ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to PD channel. དེ་རིང་བི་ལོག་ག་རེ་གང་བཟོ་དགོས་བསམ་སོང་ན། ཌེ་ལི་བི་ལོག་འདྲ་ཅིག་བཟོ་དགོས་བསམ་སོང་། ང་རང་གུང་སེང་སྐོར་ལ་ག་འདྲ་རེ་བྱེད་མི་རེ་ངས་སྟོན་དགོས་བསམ་སོང་ར། དེ་བསྡད་དེ་ད་བི་ལོག་ཆུ་ཚོད་བྷི་རེག་ཕ་སི་ཟ་ཚར་སོང་ཡིན་ར། ད་ནང་ང་ཚོ་ཤོ་པིང་སེན་ཊར་ཅིག་འགྲོ། དེ་རིང་ཨ་མ་དང་ཁིས་ཏི་གི་སྐྱེས་སྐར་རེད། ཨ་ནི་དེ་ནི་ཞོར་ལ་ཨ་ནི་འདྲ་ཅིག་ག་རེ་བི་ཌི་ཡོ་ཆུང་ཆུང་ཞིག་བཟོ་དགོས་བསམ་སོང་ར། བརྙན་ཐུང་དེ་ག་འདྲ་ཆགས་ཡིན་ན་ག་ཡོད་ཀྱི་རེད། ཡང་ཞིམ་ན་རིང་པོ་ཆགས་པ་དང་ང་ཆུང་ཆུང་གང་ཐུབ་ཐུབ་ཅིག་ག་ལབ་དགོས་རེད། ད་ཆུང་ཆུང་ཅིག་བཟོས་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན་ར། ཅི་ན་རིང་པོ་ལྟ་དེ་ནས་མཚམས་མཚམས་ཉོབ་ངེས་རོ་ཅིག་དང་ང་རང་ཡིན་ན་ཡང་ཡིན་ནའི་མ་བྱུང་བ་ཡིན། ད་སྐར་མ་10 15་ཙམ་མང་ན་སྐར་མ་10 15་ཙམ་རོ་བཟོས་ཐུབ་ཡ་བྱེད་ཀྱི་ཡིན་ར། ཚང་མ་ལོ་བརྙན་ཐུང་ལེན་གྱི་བྱེད་ཟེར་རོ་བྱེད་ར། ད་ལྟ་བར་དུ་ཕུ་ཀྲུ་མ་གི་ཅེ་ནལ་ལ་གལ་སྲིད་གསར་པ་ཡིན་པ་ཡིན་ན་ང་ངོ་ཤེས་ཀྱི་མ་རེད། ཨ་ནི་ང་ཕུ་ཀྲུ་མ་གི་ཧ་སི་བེན་རེད། ཨ་ནི་བརྙན་ཐུང་དེ་འགོ་ཚུགས་ཀྱི་ཡིན་ར། ཚང་མ་ལ་ཨ་ནི་མུ་མཐུད་བྱེད་ཟེར་རོ་ན། ཧེ་ལོ་ཚང་མ་ལ། ད་ང་ད་ལྟ་ག་ལབ་དགོས་རེད། ཤོ་པིང་སེན་ཊར་སླེབས་ཤག་ད་གིན་ནི་པར་ཀིང་ཏིས་འགོར་སོང་། ང་ཚོ་འདི་རིང་གཟའ་ཉི་མ་ཡིན་པའི་དྲན་པ་བེད་འགོར་བྱས། ང་ཚོ་བ་ལ་པར་ཀིང་བ་ལ་སི་པེ་སི་ག་ཚོད་ཡོད་རེད། གང་ལ་1000་ཙམ་ཟེར་ར། བ་དེ་ལ་བེད་ཕུལ་རེད་ཤག་ཡོང་བཞིན་ད་པར་ཀིང་འགྲོ་རྩ་བདེན་པ། ད་ང་ད་ལྟ་ཤོ་པིང་སེན་ཊར་འགྲོ་གི་ཡིན་ར། ངས་ད་ལྟ་མཱ་སི་ཀི་རང་རྒྱག་གྱོན་ན་མ་དེ་ཡང་ཀོ་བིཌ་19་ད་ལྟ་མཚམས་མེད་པ། ད་ལྟ་ངས་པར་ཀ་བྱེད་ས་དེ་ཚང་མ་ཐོག་རྩ་གང་དེ་བ་ཅིག་ཡོད་རེད། ད་ང་ད་ལྟ་མར་འགྲོ་དེ་ད་ང་འདི་ནང་ལ་སླེབས་ར། མཚམས་མཚམས་རྒྱ་གར་ལ་འགྲོ་དང་རྒྱ་ཨེ་ཤ་ཡན་ལུང་པ་ལ་འགྲོ་དང་ཡོད། ཕྱི་གི་ལུང་པ་ལ་འགྲོ་ཡི་ཅིག་འདི་དེ་བ་ལ་ཨིན་ཇི་ཏིས་ཉུང་ཡོད་རེད། ང་ཚོ་ད་ལྟ་ས་བབ་དེ་ལ་མང་ཆེ་རྒྱ་གར་འགྲོ་དང་ཨེ་ཤ་ཡན་འགྲོ་ཡོད་རེད། མི་མང་པོ་འགྲོ་དང་ཡོད་ཆེ། མི་འགྲོ་ད་དེ་དེ་ལ་འགྲོ་ཡ་ཡིན། ད་ང་འདི་ཞིག་ཉོ་བསམ་སོང་། ཆུང་ཆུང་ཡོད་ཆེ། ད་འདི། ད་ང་ད་ལྟ་འདི་ཉོ་བསམ་སོང་ར། མི་དེ་ཚོ་ཅིག་རི་བིའུ་སླེབས་འདུག་ད་ཊར་གེཊ་ལ་ཅིག་འགྲོ་བས་ཤེས་མིན་ན། དེ་ད་ཅིག་ཨོབ་ཤན་ཞིག་རག་སོང་། ང་ཚོ་འདི་སྒོར་མོ་109་རེད་ཤག་ཨ་ནི་ད་ང་ཕ་དང་པོ་ཊར་གེཊ་ལ་ཅིག་འགྲོ་ར། དེ། ཊར་གེཊ་འདི་རེད། ད་ང་ཚོ་ཊར་གེཊ་ཅིག་ཊར་གེཊ་དང་། ང་ཚོ་ཅ་ལག་ཏིས་དེ་འགྲོ་ཞིག་ཏུ་ཡོད་ཉོ་འདུག་ང་ནི་ཁོ་ཚོ་གོང་ཆེན་པོ་ཞིག་ར་མི་འདུག་གོང་ཆེན་པོ་ཞིག་ར་མི་འདུག་ཏག་ཏག་ར་ཞིག་འདུག་མ་རེད། ད་ང་ད་ལྟ། འདི་ཕི་ཤར་པ་རའི་སི་ལབ་འདི་རེད། ཕི་ཤར་པ་རའི་སི་ཡིན་ན་ནི་སྔོན་མ་ནི་རྒྱ་གར་ལ་ཡོད་རེད། དེ་ཕལ་ཆེར་ཡོད། ཀམ་པ་ནི་དེ་ཕི་ཤར་པ་རའི་སི་དེ་ཡོད། འདི་གཅིག་བྱས་གཞན་པ། ད་ང་ག་རེ་ཟ་བྱས་ན་ང་འདི་ཉོས་ཡིན་པ། ཕི་ཤར་པ་རའི་སི། འདི་ཉོས་ཤེས་ཡིན་ར་མ་རེད། ལྟ་བ་ཨ་ནི་ག་རེ་བྱེད་ཀྱི་འདུག་ཨོ་ཁེ། Select payment type. Have you scanned your Flybuys card? Use PIN pad to complete transaction. ཨོ་ད་ང་དེ་ལས་ཊུ་ཊི་ཕུ་རུ་ཊི་ལ་དེ་ལས། དེ་ལ་སི་མུ་དི་ཞིམ་པོ་ཞིག་བཙོང་གི་རེད་ཡ། སི་མུ་དི། ང་འོན་ཏེ་སི་མུ་དི་ད་ལྟ་ཨ་མ་དང་ཕུ་ཀྲུ་མ་བྱས་ཨ་ནི་ཕུ་ཀྲུ་ཡོན་པ་ང་རང་བྱས། ང་འདི་ཨོ་ཌར་བྱས་ཡིན་ཡ་ཡ། འདི་ཉོས་ཨ་ནི་ང་ནང་ཕལ་ཆེར་ནང་འགྲོ་ཤེས་ཀྱི་ཡིན་ཡ། གཞན་པ་དེ་ལས་ཀ་སྐྱེལ་མི་འདུག་ད་ཡོད་མི་མང་པོ་འདུག་ཡ། ད་ཕར་ལོག་འགྲོ་ཤག་ཨ་ནི་སང་ཉིན་ཡང་ལས་ཀ་ཡོད་ར། ཕར་འགྲོ་ཤག་ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་གིན་ང་ཤོ་པིང་སེན་ཊར་ནས་བེ་ཊི་རི་རྫོགས་བྱས་འདུག་ཡ། ཨ་ནི་བེ་ཊི་རི་རྫོགས་བྱས་ཨ་ནི་ཁ་ཅིག་ཟེར་ན་ག་ལབ་རེད་ད། བེ་ཊི་རི་རྫོགས་ཨ་ནི་ཁ་སང་གིན་སི་མུ་དི་ཉོས་ས། སི་མུ་དི་གང་ཚ་ལག་གི་མ་དེ་བོད་བྱས་ཆོག་ཡོད་ནང་དེ་རིང་ད་ཡ། ག་ལ་ཞབས་འདྲེན་ཞུ་འགྲོ་ཡིན་དེ་མ་གཏོགས་ཉེ་གི་ཡ། ཨོ་ཡ་ད་ད་ལྟ་ཁ་ཅིག་དེ་ན་ད་ལྟ་ང་ཚོ། ཨ་མ་བྱས་ཕུ་ཀྲུ་མ་ཚང་མ་འདུག་ག་རེ་དེ་འགྲོ་དེ་ཝོག་ལ་འགྲོ་དེ། ཝོག་ལ་འགྲོ། ད་ལྟ་མཆོད་ཡོན་ད་ལྟ་ཨོ་མ་ཁྲིད་ས་ཟེར་རེད། ཨོ་མ་ཁྲིད་ས་ཟིན་པ། ཨོ་མ་དེ་ཁྲིད་ཨ་དེ་འདོན་དེ་ལུས་བྱས་ནས་ནི་ཁོ་ཝོག་འགྲོ་འགྲོ་ནི་ཁོ་ཉག་འགྲོ་རེད། ཉག་ཨ་ནི་ཕར་ལན་ཁོ་དེ་ངལ་གསོ་རྒྱབ། ཨ་དེ་ཁོ་ཚང་ནི་གར་དེ་ནི་དགོང་དག་གི་ཨ་ནི་ག་རེ་བར་ཌེ་གི་ཨ་ནི་གྲ་སྒྲིག་ག་ཆུང་དེ་བྱས་རེད། སྔོན་མ་ཡིན་ན་ང་ག་ལ་གཅིག་ལབ་བསམ་སོང་། ཡ་ག་ལ་སྔོན་མ་རྒྱ་གར་ལ་ལབ་ཕྱི་རྒྱལ་ལ་ཡོད་ན་ཡ། ཅ་ལག་ག་འབྲུག་འབྲུག་རེད་འགྲོ་ཡ། ཁོ་འབྲུག་འབྲུག་ཟེར་ན་འབྲུག་འབྲུག་ད་ཁྱད་མི་འདུག་ཡ། ད་ཁོ་ཚོ་མང་ཆེ་རུ་ཞིག་ད་ང་ཚོ་ཡིན་དེ་ད་ཡུལ་ངན་ཉུང་རུ་ཞིག་རེད་ཤག་ནས་ཅ་ལག་མཚམས་མཚམས་ཕན་ཐོགས་འགྲོ་ཡུག་རེད། མཚམས་མཚམས་ད་མང་ཆེ་རུ་ཞིག་ཕན་ཐོགས་འགྲོ་ཡུག་མ་རེད་ཡ། འོན་ཏེ་གི་ནི་ད་ལྟ་མི་འདི་ད་ཁོ་ལ་ཁ་ར་ཀ་པ་འགྲོ་ཞིག་ར་ཤག་ཁྱེར་དེ་འགྲོ་དེ་ཞིག་འོན་ཏེ། དེ་ཨ་མ་དང་ཕུ་རུ་མ་རེད་འགྲོ་དེ་ཞིག་ད་ང་ད་ལྟ་ད་དེ་འབའ་ད་ཉིན་གུང་རོ་ཞིག་ད་ང་ད་ལྟ་ཧ་ཅང་རྩྭ་ཞིག་གཏུག་བསམ་སོང་། ནང་ལ་རྩྭ་གག་རྩེ་ཞིག་སྐྱེས་ཤག་ཉེ་རང་ད་སྟོན་བ་ཅག་ཧ་ཟོ་སྟོན་ཤག་ད། ད་ངས་གཙང་མ་ཞིག་བཟོས། ངས་ད་ལྟ་ལོ་མང་སྟོན་མ་རེད། ཁ་སང་ཉེ་ཆར་རང་འདི་གཉིས་ལ་བུ་དང་བ་གཉིས། གཏོང་དུ་ནང་ལོ་མོ་ཉོ་ད་ལོ་མོ་ཉོ་ཡ་གྲོན་པ། ལོ་མོ་འདི་ངས་སྟོན་གོ་དེ། འདི་ཡོ། འདི་ཡོ་བི་ག་ཅི་རེད་ཡ། འདི་སྣུམ་ག་ཅི་སྣུམ་ཡོ་སྣུམ་ག་ཅི་འདི་ཡག་པོ་བེད། ད་ང་ཚོ་ད་ཆུ་ཚོད་ག་ཚོད་འདུག་པར་མ་ལྔ་པ་ཟིན་གྱི་ར། དྲུག་པ་ཟིན་རེད་ཤག་ཡ། ད་ང་ཚོ་ད་པོ་ཙི་བཟོས་ཟིན། པོ་ཙི་བཟོས། ཨ་མ་ང་ཚོ་པོ་ཙི་བཟོས་ཚང་མ་ཚར་སོང་། ང་ད་བཟོས་མེད་ད་ཡ། ང་ད་མཆོད་ཡོན་ཉར་ཕྱིན་བསྡད་པ། ཨ་མ་དང་ཕུ་རུ་མོ་པོ་ཙི་བཟོས་སོང་། ཨ་ནི་པོ་ཙི་ག་འདྲ་ཆགས་མེད་སྟོན་གོ་ར། ཏན་ཏན་ཏན། ཡང་ཤ་མང་པོ་བླུགས་འདུག Hello, Puruma. How are you today? ཨ་མ་ལགས་རྟག་པར་ཨ་མ་ལགས་ཀྱི་སྐྱེས་སྐར་ལ་སྙིང་རྗེ་ཁ་ལག་ཧུར་ཐག་པ་ཐག་ཟས་དེ་རེད། ར་མ། ཧུར་ཐག་པ་ཐག་ཟས། སོ་སོ་སྐྱེས་སྐར་སུ་ག་ལ་ཡིན་ན། ར་མ། ད་ཁེས་དེ་གི་བྱས་ཐག་ཁྲུན་བྱས་བུ་མོ་སྒྲོལ་མ་སླེབས་མ་སོང་ཡོད་གང་ཞོག་ཡིན་ད། པེ་ཅིན་ཁོང་ཚོ་ཁེས་དེ་ད་པེ་ཅིན་ལས་ཀ་ལ་ཡོད་དོན་ད། ལྷ་སྒྲོན་ཚོ་སླེབས་འགྲོ་ཡོད་ཀྱི་མིན་སླེབས་མ་སོང་། ཨ་འདི་བྱས་ང་ཚོ་ག་ལེ་ག་ལེ་བྱས་ཨ་འདི་ང་ཚོ་ཁ་ལག་ཟ། ང་ནི་སང་གི་ཤོད་ཡོད་ལས་ཀ་ཡོད་ཐག་ཤ་རེད་ཉལ་ཁ་འགྲོ་ལ་རེད་ཆེ། ཕུ་ར་མ་ག་ཅིག་ན་གང་ཞིག་ང་སང་གི་ཤོད་ལས་ཀ་ཡོད་ཐག་ཤ་རེད་ཉལ་རེད། སིན་ཊུ་ག་ཅི་རེད། ཀོན་ཧེ་འདི་ག་ཅི་རེད། ཀོན་ཧེ་ར། དེ་ who is here? ང་ཚོ་བར་ཐི་ཌེ་ག་སླེབས་ཤག་པའོ་ཙི་པའོ་ཙི། པའོ་ཙི་རྣམ་པ་ཚོ་ཙི། མེ་ཏོག་གཉིས་ཀྱི་ཞུ་ཞིང་ཞལ་ལ་ཡིན། པོ་ཙི་སའོ་ར་པོ་སྟའོ། It's nice. ཞིམ་པོ་ཚོ་ཞལ་ལ་མེད། Birthday to you. Happy birthday, dear Mama. Happy birthday to you. Hooray! Hooray! ད་ལོ་རག་རེད་ནི་ནེ་པ་ལ་འགྲོ། ཨ་མ་ལགས་ཁ་བཙུམ་ནས་སུ་བ་ཕོ་ཕུ་གེ་ད། ཊེ་ལེན་ཊི་ཅིག་སྟོན་ད། Happy birthday to you. So may God bless you. ད་ང་ཚོ་གིཕ་གིཕ་དེ་རེད་ལེ། གིཕ་གིཕ། Happy birthday, guys. ཨ་ཅེ་ཕུ་རུ་མ་ག་ཅི་བེག་ལ་དེ་རེད། ང་ཚོ་པེ་ཤ་ཡོད་མ་རེད། ཨ་ཅེ་ཕུ་རུ་མ་ན་ང་ཚོ་ཚང་མ་དེ་སྒོར་མོ་10་10། Wow. Wow, any more? དེ་ཤོར་ན་ཨ་ཅག་ལ་དར་སྐོར་ད། ད་དུང་ང་རེད། ཨ་མ། ཨ་མ་རང་གིས་ཨ་མ་གི་ཨ་མ་ག་ཅི། ཨ་བོ་ཨ་མ་ཆེ། ཨ་མ་ལགས། Surprise. ཆུ་བ་ཙེམ་ད། མ་འདི་ཚང་མ་ངའི་འོག་འཇུག་རེད་ནི། འདི་ཚོ་ངའི་འོག་འཇུག་རེད། ངའི་ཨ་མ་ར་འོག་འཇུག་རེད། ངའི་འོག་འཇུག་ཙེ་མེད་རེད་ནི། འདི་ལས། ཀེས་ཏེ་འདི། པན་ཇོ་ར། ད་ག་ཞིག་དོ། པན་ཇོ་ར་ནི་ག་རེ་ཞིག་རེད། ང་ཡི་ཁོ་ཚོ་ལ་པན་ཇོ་ར་མ་ཉོས། ད་འདི་ཨ་ཅེ་ཕུར་མའི་པན་ཇོ་ར་རེད་ཤག་ཡང་དག་ས་འདི། ང་མ་རེད། ང་པན་ཇོ་ར་མེད། You can tell. Oh. ཁོ་རང་དོ་ཉེ་དྲག་འདུག Nice. Oh, thank you. That's nice. Thank you, མོ། མོ་འདི་མོ་རང་དགོས་ལ་དེ་རེད། སན་སི་ཀི་རིན་དང་འདི་ཀི་རིམ། འདི་ཡོད། ཨ་མ་ལགས། ཨ་མ་ལགས་ཀཏ་མན་ཌུ། Oh, ཨོ་ཀེ་སི་ལ་ཌེ་བིད་ཇོན་སི། ཝའོ། ཝའོ། སྐྱིད་པོ་ལ། I got two of them. Yeah. Oh, you go to India, you wear this. Oh, yeah. India is cold. དེ་ཀྲབ་ཀྲབ་དང་ཡིན་ནི་དྲོ་པོ་ཡོད་ལ། ང་འདི་འདྲ་བ་ཅིག་ཉོ་སྙིང་བྲོ་དེ་ཀྲབ་ཀྲབ་ཅིག་གོ། ཨ་མ་ཁ་སང་མགོ་ལ་དེ་ཤོག་ཨ་དེ། ངས་རྨོ་ལ་ཉོ། ག་ཚོད་རེད་ད་འདི་ལ། གསེར་གྱི་ཨམ་ཆོག། A long time. She was looking for a long time. I was looking for a long time. 220 ཙམ། གསེར་དངོས་གནས་རེད་ད། ཨ་ཡིན་དངོས་གནས་རེད། 18 carat. Oh, wow. Wow. This time you get all jewelries. Oh, look at that. ག་རེ་མ་འགྲོ་མིག་ཙམ་ན་ག་རེ་མ་འགྲོ། ག་རེ་མ་འགྲོ། ག་རེ་མ་འགྲོ། Dear Chinku. གཅིག་པ་ལ་ཡོད། ཨ་ཅི། Dear Chinku ལ། Is this a wallet? Donation gas, I guess they. Oh, wow. This is so pretty. ཡོད་རེད། ད་མོག་ཐུག་ཁ་མ་བཏང་མོག་ཐུག་ཁ་བཙུམ་མ་བསྡད་ཤོག་ར། འོ་ལོ་དང་པོ་སྤྲད་ཡོད་མ་རེད་ད་ང་ཚོ་མ་རེད་ད། Okay, that's good. ངོ་སྤྲད་ཡོད་མ་རེད་ད། དེ་འགྱིག་ཤོག་རེ་རེ་བསྔོག་རམ་ལ་རང་། ཤོག་འདི་ལ་བསྔོག་ན་ཧ་གོ་རེད། Everybody, this is Fendi. 400, 500, 600, Okay, thank you. Bye. 850སྤྲད་ཤོག་ཨོ་ཡ་ད་ཚང་མ་ལོ་ཨ་ནི་ད་ཕྱི་པོ་ཆགས་སོང་ད་ལྟ། ང་ཚོ་ཆུ་ཚོད་ག་ཚོད་ཟིན་འདུག་10པ་ཟིན་འགྲོ་འདུག་ར། ཨ་ནི་ད་ང་ཚོ་ཚང་མ་བར་ཐི་ཌེ་གི་ཚང་མ་འགྲོ་ཚར་སོང་། ཨ་མ་ལགས་དང་ཀེ་སི་ལ་རྔན་པ་ཚང་མ་རག་སོང་། རྔན་པ་ཚང་མ་རག་སོང་ཁ་ལོ་ར། མང་པོ་ད་བྱུང་མ་རེད་ནི། ང་ཚོའི་ནམ་རྒྱུན་དུ་ད་ཆུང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 ་འགྲོ་ཕྱིན་ན་ཁ་རང་ནམ་རྒྱུན་ནམ་ཁ་ཚོ་དུས་གཉིས་ཕར་ཚུར་དུས་རྔན་པ་སྤྲད་དགོས་ར། ད་རེས་འདི་རུ་ཚད། ཡ་ཡ་ཚང་མ་ལོ་ད་བརྙན་ཐུང་ད་ག་རང་ཡིན། དེ་རིང་གི་བི་ལོག་འདི་ང་རང་རང་རྒྱག་ཡིན། ཉི་མ་ཉིན་གང་དཀའ་ལས་ཨེ་བྱུང་སོང་། ཐེངས་མ་དང་པོ་ར། མི་གི་ལམ་ཁ་ལ་འགྲོ་བྱེད་དོ་དེ་ངས་དེ་ག་ཀེམ་ར་དེ་དེ་མཚམས་མཚམས་པུ་རུ་དེ་ལ་ག་ལ་བ་རེད། སི་ཊེ་བལ་མི་འདུག་ཡོ། ངེད་ཀྱི་ནི་གང་ད་ལྟ་སོ་ནི་དེ་གསར་པ་རེད། དངོས་གནས་བྱས་ན་མོ་ཌེལ་ཡོ་ནི་དེ་གང་ཞིག་དེ་ངས་ལེན་སི་ག་རེ་ཅིག་བརྗེ་པོ་རྒྱག་པ་ནི་མཚམས་མཚམས་ཡོད་ར་དེ་ཤེས་ཀྱི་རེད་དེ་འདུག་ནས་སྤྱིར་བཏང་ནོར་མལ་ནི་ཁོ་རང་ག་རེ་ཁ་ཐུག་བཞག་ན་ཡག་པོ་ཐོན་གྱི་འདུག་ཡོ། ཨ་ནི་ཕུ་རུ་མ་བསྡད་འདུག་ཨོ་ཡ་ཨ་ནི་ཚང་མ་ལོ་ད་ག་རང་ཡིན། དེ་རིང་ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི། ཁ་ལོ་ར་ནི་ཕུ་རུ་མ་ལ་ད་ལྟ་བར་དུ་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ག་རང་ཡིན། ཚང་མ་ལ་ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ till then, take care and བཞུགས་གདན་བཅག་དགོས། གཟིམ་འཇག་གནང་དགོས། Bye bye.